ལོ། ཚང་མ་ལོ་ལ་ཡ་འཚམས་འདྲི་དགོང་མོ་བདེ་ལེགས་ཞུ་ཡ་ཡིན། དུ་སྐལ་བཟང་འོང་ཡིན་ད་ལ། རྩེད་མོ་རྩེ་ཡིན། ད་ད་ལྟ་ཇེག་སན་ཧའིཊ་ལ་འགྲོ་ཡིན། ང་ཚོ་སྡུག་གུ་ཏི་དངུལ་དེ་སྐྱེ། ཨ་ས་ཇེག་སན་ཧའིཊ་ནི་ད་ཕོ་རེསི་ཧིལ་ལ་གོམ་པ་རྒྱག་ད། You believe me or not? ཕ་གི་ལ་ཁ་ལག་ཏིས་ཆོ་མིན་ཏིས་ཅིག་ཟ། ཀིའུ་ཀམ་བར་ཏིས་ཅིག་ཟ། ཕག་ཤ་ཏིས་ཅིག་ཟ། འདི་བྱས་ནས་ནི། ཨ་ནི་གོམ་པ་རྒྱག་ཡིན། གོམ་པ་ཕལ་ཆེར་ཆུ་ཚོད་1། ཕལ་ཆེར་ཆུ་ཚོད་1་ཆགས་སོང་། ཕྱི་ལོགས་སྐད་ཆ་བཤད་ནས་ཏིས་བྱེད་དེ། So 1 hour I walk. འདི་ཁ་ལག་ཟ་རྒྱུ་དེ་པུ་ར་མ་ཞུ། Okay, འདི་ལ་ཡིན། ཨ་ནི་ཚང་མ་ལོ་ཨ་ནི་དེ་རིང་རེས་གཟའ་སྤེན་པ་འདི་སྤྲོ་བོ་གནང་ནས་བཞུགས་ཡོད་ཀྱི་རེད། ད་སང་ཉིན་རེས་གཟའ་ཉི་མ་རེད། ཡང་འདི་ལས་སྐྱིད་པ་ཞིག་བཏང་། ད་སེམས་པ་འདི་གུ་ཡངས་བྱས། རྒྱ་ཆེ་བྱས། ཞལ་ལག་ཞིམ་པོ་ཞིམ་པོ་མཆོད་མ་ཤེས། ཨེར་ཨིན་ཌི་ཡ། མི་242། ཁྱི་ཐེངས་གཅིག་ལ་ཁྱི་བཟོ་བ་བན་ཛ་ས་ཏོ་ཧོ། འཆར་གཞི་དང་དམིགས་ཡུལ་དང་། ཨ་ནི་ཁོང་ཚོ་ག་རེ་ག་རེ་བཏིང་ཡ་བན་ཛ་ས་ཏོ་ཧོ། མ་ཎི་པདྨེ་ཧཱུྃ་ཚང་མ་ལ་སྙིང་རྗེ། འདི་འདྲ་ཡིན་དུས་ད་འདི་མི་རྟག་པ་ཡིན་དུས། གཙོ་བོ་འདི་སེམས་བཟང་པོ། ང་རྒྱལ་ཞེ་སྡང་འདི་མ་སྤངས། འོ་འདི་ཕྱིན་ཅི་ཕྱིན་ཅི་ཡོང་ན། Backward བསམ་བློ་བཏང་། ཕྱི་བཤད་མ་རྒྱབ། སོ་སོ་སོ་བསམ་བློ་བཏང་། དཀོན་མཆོག་མདུན་ལ་ཡར་བསྡད། ཨ་ཙི་དེ་ཆོ་ག་རེ་བསམ་ཚེ་ང་ཚོ་ཡོད་རེད། ང་ཚོ་we are not perfect, right? འདི་འདྲ་ཡོད་དུས་ང་ཚོ་ལ་ཏོག་ཙམ་འདི་ཡོད་རེད། ང་ཚོ་ལ་ཅིག་ཞེ་སྡང་ང་རྒྱལ་ཕྲག་དོག་མེད་ལབ་ན་ཕྱིན་ཅི་ཕྱིན་ཅི་ཚང་མ་ལ་ཡོད། ཨ་ནི་མ་སྐུ་འདྲ་འདི་ཚོ་དང་རྒྱལ་བ་རིན་པོ་ཆེ་སྐུ་པར་མདུན་ལ་མར་བསྡད། ཡ་གཟིགས། ཨ་ནི་བསམ་བློ་རྒྱ་ཆེན་པོ་ཞིག་དང་། ཨ་ཙི་ང་ག་རེ་བྱས་ནས་ང་འདི་འདྲ་བྱེད་ཀྱི་ཡོད་རེད། ཆོས་ཅི་ཡོད་མ་རེད། ཨ་ཙི་འདི་ཚོ་ཡོང་ནས་སུ་སུ་སུ་ཕ་ཨེ་འདྲས་ཟེར། འདི་ཚོ་རྒྱང་རིང་བཏང་། སྤྱིར་བཏང་གི་མི་ཡིན་ཡང་མི་གི་སུ་སུ་ལ་ཡ་ཅིག་འདྲ་མི་འདྲ་ཅིག་བཤད་འདི་འདྲས་བྱེད་ཀྱི་ཡོད་ན་ཡང་། Okay, you can say certain things like, oh, ཇུས་གཏོགས་ག་རེ་ཡོད་རེད་མོ། འདི་འདྲ་འདི་འདྲ་འདི་འདྲ་ལབ་ན་འགྲིག་གོ། འདི་མིན་པ་ཨ་ནི་འཛམ་བུ་གླིང་ཇུས་གཏོགས་ག་རེ་བྱེད་ཆོག་གི་རེད། Why? ཡང་སྤྱི་པ་དོན་དག་ནི་ཇུས་གཏོགས་བྱེད་མ་ཤེས། སྤྱི་པ་མ་བི་ཆེད་དུ་ནི་ང་ཚོ་ཁ་བཏང་དགོས་ད། འདི་100%ཁ་བཏང་དགོས། འདི་མ་ཡིན་པ་སྒེར་གྱི་བྱ་དེ་མེད་དེ་བཤད་རྒྱུ་དེ་ཚོ་གོ་ལི་མ་རེད། རེད་ཕྱིན་ནི་གོ་ལི་མ་རེད། འདི་ལས་ལྷོད་ལྷོད་སུ་སུ་སུ་ལྷོད་ལྷོད་བསྡད། ཇུས་གཏོགས་དེ་ཉུང་ཞིག་འཛམ་བུ་གླིང་ཚང་མ་ལ་བདེ་བ་དགོས་དགོས་རེད། སྐྱིད་པོ་དགོས་དགོས་རེད། ཡག་པོ་དགོས་དགོས་རེད། མ་གཞི་ང་ཚོ་གཅིག་པོ་ལ་ཡག་པོ་དེ་ཡོང་གི་མ་རེད་བ། མཚམས་མཚམས་ང་ཡི་ཅིག་ནམ་རྒྱུན་ཁོང་ཁྲོ་ལངས་རྒྱུ་དེ་ཚོ་ལ་ཅིག་སྡུག་ཅག་ཅིག་མཚམས་མཚམས་ཅིག་ཁོང་ཁྲོ་ཅིག་མ་ཎི་པདྨེ་བན་ཛ་ས་ཏོ་ལབ་ན་འགྲིག་མ་རེད། དཀའ་ངལ་འདྲ་བོ་ཅིག་ཆགས་འགྲོ་ཞིག་ཨ་ཙི་ཡང་སུ་སུ་སུ་མ་བདེན་བསམ་བློ་བཏང་གི་ཡོད། ཨ་ཙི་འདི་ཆོ་ག་རེ་རེད་སྙིང་རྗེ། སྡུག་བསྔལ་དེ་མི་འདྲ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོང་གི་ག་དུས་ཡིན་ནའི་གསུང་གི་ཡོད་རེད། སོ་སོ་དགྲ་ཅིག་ཡིན་ནའི་སྡུག་པོ་མ་ཡོང་ཡ་ཅིག་དང་ཡག་པོ་ཡོང་ཡ་ཅིག་སྨོན་ལམ་རྒྱག་ལ་དེ། That's how I believe. འདི་བྱས་ནས་སྐུ་མདུན་ཁོང་གིས་ང་ཚོ་ག་དུས་ཡིན་ནའི་བཀའ་སློབ་གནང་དུས་ཁ་ནས་ནི་སྐྱབས་མགོན་རིན་པོ་ཆེ་དང་གོང་ས་མཆོག་ཅེས་གནང་ཤེས་ཀྱི་བ། དེ་དུས་ཅིག་ང་རྒྱལ་ལ་སེམས་ལ་ང་རྒྱལ་ལངས་མི་ལ་སྡུག་ཅག་བྱུང་དུས་ཅིག་ལ་འགྲོ་བྱེད་དུས། Then you think yourself. སྐུ་མདུན་ཁོང་ཞལ་རས་འདི་གཅིག་མཇལ་དང་། སྐུ་མདུན་ཁོང་གི་བཀའ་སློབ་འདི་ཚོ་གཅིག་ཡང་ཉན་དང་། Then we get real relax. ཨ་ཙི་བདེན་པ་རེད། དེ་འདྲས་ད་མ་ཡོང་ན་འགྲིག་ས་རེད། You know? འོ་དེ་འདྲས་ཁ་ལག་ཞིམ་པོ་མཆོད། སེམས་པ་གུ་ཡངས་པོ་བྱེད། ཨེག་སར་སའིས་བྱེད། ང་ནང་བཞིན་དཀོན་མཆོག་གསུམ། ད་ང་ཡི་སང་ཉིན་ངས་ཤི་སྲིད་རེད་ད། You know, you never know. ང་སང་ཉིན་ཤི་འདུག་ན་ནི་མ་ཎི་ཁ་ཤས་འདྲེན་རོགས་བྱེད། ད་ལྟ་ནི་འདི་ལ་ཡིན། འདི་མ་ཤི་རོགས། ཇེག་སན་ཧའིཊ་ནི་བཞིན་དེ་གོམ་པ་རྒྱག་ཡིན་ད་ཕོ་རེསི་ཧིལ་བར་དུ། ཏོ་འདི་ཡང་སོ་སོའི་འཕྲོད་བསྟེན་ཟ་རྒྱུ་འདི་གོམ་པ་རྒྱབ་ཏེ་ཅིག་གནམ་གཤིས་ཡག་པོ་ཡིན་དུས། That's in our hand. སོ་སོ་སོ་ལག་པ་ལ་ཡོད་རེད་བ། འདི་བྱས་ནས་གོམ་པ་རྒྱབ། འོ་འདི་ཅིག་བཤད་ཡ་ཡིན། ནི། དེ་འདྲ་རེད། སྐྱེ་བ་མི་རྟག་པ་རེད། མི་རྟག་པ། आज है तो कल नहीं है, कल किसने देखा ལབ་ཡ་དེ་རེད་ད། འདི་འདྲ་སོང་ཙང་ནི། ཨ་ནི་ང་ཚོ་ལ་གཙོ་བོ་དེ་ག་རེ་ལབ་ན་ཁ་ནས་ནི་ང་ཚོ་ག་དུས་ཡིན་ལབ་ཀྱི་ཡོད་ཡ། ང་ཚོ་བོད་པ་ཞེ་པོ་ཅིག་ནང་པ་ཡིན། བྱང་ཆུབ་སེམས་དཔའ་ཡིན། ཡག་པོ་ཡིན་ཞེ་པོ་ལབ་ཀྱི་ཡོད། ཡང་ང་རང་ཚོ་བོད་པ་ནང་ཁུལ་ལ་ཡང་ཁྲམ་པ་དེ་ཏིས་འདུག་ཨ། དེ་ཚོ་འཇམ་ནམ་རྒྱུན་10་ཐམ་པ་ཁོང་ཁྲོ་ཟ་གི་ཡོད་ན། ཉི་མ་གཅིག་དགུ་ཟོས་དགུ། ཉི་མ་གཅིག་བརྒྱད་ཟོས། ཉི་མ་གཅིག་བདུན་ཟོས། ཨེ་འདྲས་ཕྱིན། ཕྱིན་ཅི་ཕྱིན་ཅི་ཕྱིན་ཅི་ཕྱིན་ལྔ་ཟོས། ལྔ་དེ་ཁོང་ཁྲོ་ཟ་ནས་ཡང་ཨོ་སོ་ཡ་ཡ་ལྔ་དེ་ཆགས་སོང་ཡ། འདི་འདྲའི་འདྲ་བོ་ཕྱིན་ནས་བསམ་བློ་བཏང་ནས་རྒྱུ་ལ་གི་རོ། ང་ཡི་ཁོང་ཁྲོ་ཟ་ཡོད་དུ་ཁ་ཤས། ང་སྒེར་གྱི་ཐོག་ནས་ཁོང་ཁྲོ་ཟ་མཁན་དེ་ཚོ་ལ་ང་ཞེ་དྲག་ཞེ་དྲག་དོ་མི་འདུག So I can talk to them too. ངས་ཧའི་བཀྲ་ཤིས་བདེ་ལེགས་འདྲ་ལབ་ཀྱི་ཡོད། གང་ཡིན་ཟེར་ན་སྒེར is nothing big deal, right? འདི་འདྲ་སོང་ཙང་། སྤྱི་པ་དོན་མ་བི་ཤེས་མཁན་དེ་ཚོ་དང་མགོ་སྐོར་ཡོང་མཁན་དེ་ཚོ་ཕུག་སྟེ་འོར་ད་འདི་སྤྱི་པ། འདི་བོད་མི་མང་གི་རེད། སྤྱི་ཡོངས་ཀྱི་སྤྱི་པའི་གི་རྒྱུ་དེ་དང་སྤྱི་པའི་གི་ཅ་ལག་སྤྱི་པའི་གི་མི་སྤྱི་པའི་གི་ག་རེ་ཡིན་ནའི་འདི་ཚོ་ལ་ཡང་ཐེར་འདོན་བྱེད་ན་སྤྱི་པ་ལ་ཕན་གྱི་ཡོད་རེད་ད། འདི་སྤྱི་འཐུས་ཁྱེར་ཡ་ཡོད་རེད་ད། འདི་དཀོན་མཆོག་གསུམ་ཨ་ཙི། ག་རེ་མོ་ག་རེ་བྱེད་ནས། ཅིག་ཧ་གོ་རོགས་གཅིག་གིས་གཅིག་ལ་ག་རེ་ནས་ད་ག་ཤེས་ནས་མ་ཤེས་ནས། དེ་སང་མོ་ག་རེ་ཡིན་མེད་དེ་ནི་ཡོང་མི་མང་མགོ་ཚོས་ཀྱི་རེད། འདི་གང་དམིགས་བསལ་གྱི་འགྲིག་ཡོང་ངེས་དེ་ཚོ་མང་ང་མགོ་ཚོས་ཀྱི་རེད་ཨ། འོ་འདི་ལ་གི། དེ་འདྲས་སོང་ཙང་། མི་ལ་མགོ་སྐོར་གཡོག་རྐུ་མ་རྒྱབ། ཁྲམ་པ་བཤད། འདྲ་མི་འདྲ་སྡུག་ཅག་ངོ་རྒོལ་དཔེ་ལས་མ་བི་བྱེད་ན་ངོ་ཚ་བོ་རེད། འདི་མེད་ན་who cares རེད། This is my life. I love to enjoy. If you don't like it, it's too bad. Like ཧ་གོ་སོང་། ད་སྤྱི་པ་ནང་ལ་ཡ་གཅིག་བཞེངས་ཚར་དུས། ཨ་ནི་གཅིག་ང་ཚོ་དཔེ་འཆམ་པོ་ཡོད། ང་ཚོ་སྐྱིད་པོ་ཡོད་ཡག་པོ་ཡོད་ལབ་དུས་that's not good. སྤྱི་པའི་ནང་ལོགས་ལ་ཡར་ལངས་ཚར་དུས། འཆམ་པོ་ཡག་པོ་བྱས་ནས་སྤྱི་བཏང་གི་ད་ཅིག་འཇམ་པོ་ཁྲིད་ཐུབ་ན་ད་it's very good. འཆམ་པོ་ཡག་པོ་བྱས་ནས་སྤྱི་པར་གྱོང་བཏང་ན། འདི་གཉའ་ཤིང་རྒྱག་ཡར་ད་འདི་ངང་ལ་མཇིང་པ་རྒྱག་འགྲོ་ཡར་ད་ངས་འདི་ལ་ཡིན། རྩོད་པ་རྒྱག་དགོས་གོ། དོན་དག་སྒང་རྩོད་པ་རྒྱབ། སྤྱི་པ་ཡར་རྒྱས་ཐོག་ཏུ་སྤྱི་པའི་རྒྱུ་འདི་མེད་པ་བཟོ་གི་འདུག་ན། སྤྱི་པའི་རྒྱུ་འདི་ལ་ཡ་གྱོང་ཅིག་བཏང་གི་འདུག་ན། སྒེར་གཅིག་ཡིན་ནའི་རེད། སོ་སོ་ངོ་མའི་ངོ་ཅུ་བཏང་ནས་མ་བི་ཅིག་བྱེད་ཀྱི་འདུག་ན་ཁ་གདང་ཡ་འདི། འདི་སྤྱི་པའི་གི་འགན་འཁྱེར་མཁན་གྱི་ལས་འགན་རེད། ཨོ་འདི་ངས་ལབ་ཀྱི་ཡོད་ད། འདི་ལ་རྩོད་པ་རྒྱག་ཐུབ་ན་ཁྱོད་ཚོ་ཨང་ཀི་དང་པོ་རེད། འདི་མེད་ན་ཁྱེད་རང་ཚོ་སྒེར་གྱི་ད་ཁྱོད་ཚོ་ཕིང་ཤ་ན་ཤི་སྦྱར་བསྡད་ན་ཡག་ཤོས་རེད། ཁྱོད་ཚོ་good for you guys. འཆམ་པོ་བྱེད། ཡག་པོ་བྱེད། That's very nice. འདི་ཡིན་ནའི་སྤྱི་པ་སྒང་ལ་ཡར་ལངས་དུས་འདི་འགྲོ་གི་མ་རེད། འདི་ངས་ད་ལྟ་ཡིན་ནའི་ཞུ་གི་ཡོད་རེད་བ། སྤྱི་པ་ལ་ཡིན་ན་སྒོར་1ཡིན་ནའི་སྤྱི་པ་ལ་ཡར་ཕན་ཡག་གི་ཁ་གདང་དགོས་སྐོར། ཧ་གོ་སོང་། Of course སྒོར་100 200 500 འབུམ་བཤད་མ་དགོས་ཡ་བྱས། སྒོར་1ཡིན་ནའི་སྤྱི་པར་གྱོང་རག་གི་འདུག་ན་ཁ་གདངས། འདི་གདངས་ན་ཨ་ནི་སྤྱི་པའི་བསམ་དོན་འགྲུབ་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་འགྲུབ་པ་རེད། འདི་མེད་ན་རྒྱལ་བ་རིན་པོ་ཆེ་བཀའ་འགྲུབ་ཀྱི་ཡོད་མ་རེད་ད། ཁ་ནས་ཡ་སྡིངས་ཆ་སྒང་ལ་ཡ་གཅིག་པུ་གཅིག་བཤད་དེ་ཕྲན་གྱི་བདག་པོ་དང་མགོན་པོ་གང་ཉིད་དང་གངས་རི་ར་བས་བཤད་ནས་ཨ་ནི་དོན་དག་འགྲུབ་ཀྱི་ཡོད་ན་that's not gonna happen, okay? འོ་འདི་ཤེས་ཡ་ཡིན། དེ་ལས་ང་དེ་ད་ངས་དེ་བིལ་ཌིང་འདི་འདྲས་ཅིག་མཐོན་པོ་ཆགས་དེ། ངའི་ནང་འདི་ངའི་འདི་གི་ཨོ་པོ་ཟིཊ་འདི་ངའི་ནང་རེད། བིལ་ཌིང་འདི་འདུག་ཨ། འདི་གི་བིལ་ཌིང་འདི་འདུག་ཨ། འདི་གི་ཨོ་པོ་ཟིཊ་དེ་ངའི་ནང་རེད། ཨ་ནི་ང་ད་ལྟ་བར་དུ་གོམ་པ་རྒྱབ་ནས་ཡིན། ཇེག་སན་ཧའིཊ་ནས་ཡ། ཨ་ནི་ཚང་མ་ལོག་ལ་ཡ་དགོང་མོ་བདེ་ལེགས། ཨ་ནི་སྤྲོ་པོ་གནང་། ཨ་ནི་be true to yourself. སོ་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 ག་རེ་ཡིན་པ་དེ་སོ་སོ་རང་བྱེད། ཨ་ནི་རེད་བ། སོ་སོ་མ་བི་བཤད་ན་སོ་སོ་ཧ་གོ་གི་རེད། སོ་སོ་རྐུ་མ་རྒྱག་ན་སོ་སོ་ཧ་གོ་གི་རེད། སོ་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 དྲང་པོ་ཡིན་ན་ཨ་ནི་སོ་སོ་དྲང་པོ་བསྡད་ཀྱི་རེད་བ། དྲང་པོ་བྱས་ནས་ལས་ཀ་བྱེད་ན་དེ་སྤྱི་པར་ཕན་གྱི་ཡོད་ད། རྐུ་མ་རྒྱབ་མི་དེ་ལ་ཁ་སྙན་པོ་བཤད་རྐུ་མ་རྒྱབ་བྱས་ན། एक दिन तो निकल आएगा। ཧ་གོ་སོང་། ཁ་མཁས་པོ་བཤད་ནས་མ་བཤད་ནས། འཛམ་བུ་གླིང་ཚང་མ་དེང་སང་མགོ་ཚོས་མཁན་རྐྱང་རེད། བཤད་དང་མ་བཤད་གཉིས་འགྲོ་རེད། ཁ་ཤས་འདི་འདྲ་ཡོད་རེད་ད། ཁ་ཤས་ག་རེ་བྱེད་ཀྱི་རེད་ལབ་ན། ཨོ་དེ་དེ་ལས་བདེ་བོ་ཡིན་པས། ཨོ་ང་ལ་ཨ་སུ་སུ་སེ་དང་འདྲ་ལབ་ཀྱི་རེད། ང་ཆང་ཚོ་དཔེ་ཡག་པོ་ད་ཅིག་ཅིག་ལབ་ཀྱི་རེད། ཁྱེད་རང་རྒྱབ་ཅིག་ལོག་ཚར་ར། འདི་རྐུ་མ་རེད་ད་འདི། འདི་མ་བིན་བྱེད་འདི། ཆབ་སྲིད་བ། མ་བིན་མ་ནག་ཅིག་ཡོད་རེད་ལབ་ཀྱི་རེད། མདུན་ལ་འདི་འདྲ་ལབ་ཀྱི་རེད། འདི་ལབ་མ་དགོས་སུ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 ་ལབ་ཡིན། Okay? That's it. ཨ་ནི། འདི་རེད། ད་རྒྱལ་བ་རིན་པོ་ཆེ་གི་ད་compassion year ད་འདི་ང་ཚོ་དགུང་ལོ་90འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་བྱིན་རླབས་ཀྱི་ད་ལྟ་ང་ཚོ་ག་རེ་ཡོད་པ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་བ། ད་ལྟ་དེ་ཁ་རྒྱག་པ་བཤད་ཡ་དེ་ང་དེ་ཁ་རྒྱག་པ་བཤད་དེ་ཡ་དེ་ང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ད་ལྟ་གཞིས་ཆགས་ནས་ཡ་འཚར་ལོངས་བྱེད་སློབ་གྲྭ་ལ་འགྲོ་ཡ། ཨ་རི་ལ་སླེབས་ཡ་ཚང་མ་རྒྱལ་བ་དོན་གྱི་བདག་པོ་བཀའ་དྲིན་ཆེ་རེད་བ། ད་དེ་རིང་སྐུ་མདུན་ཁོང་གི་དགུང་ལོ་90དེ་ཨ་ནི་དགུ་སྟོན་འདི་ལ་ཡ་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་རྣམ་དག་ཅིག་བྱེད་མཁན་བྱུང་ན། དྲང་པོ་དྲང་བཞག་བྱེད་རོགས་གྱིས། སྤྱི་པ་ལ་ཕན་ཡག་གི་ལས་ཀ་བྱེད་རོགས་གྱིས། ཁ་གཅིག་པོ་གི་ཕན་ཡག་མེད་ད། ཁ་དཀྲོག་སྤྲད་ནི་མེད་ད། པྲེག་ཊི་ཀལ་ཡིན་ད། པྲེག་ཊི་ཀལ། སེམས་དང་ཀླད་པ་དང་ཚང་མ་སྤྱི་པ་ལ་ཡ་གྱོང་རྒྱག་གི་དང་བཏང་མ་བཅུག་སོ་སོ་སྤུན་ཀྱག་ཅིག་གིས་མ་བི་བཤད་ཀྱི་འདུག་ནས་ཕ་མེད་པ་བཟོ་ཡ། ཨོ་ཁྱོད་མ་བི། དེ་ནས་མ་བྱེད་སྤྱི་པ་ལ་གྱོང་རྒྱག་གི་དང་ཁ་གདང་ངེས་བྱས་ན། ཨ་ནི་རྒྱལ་བ་དོན་གྱི་བདག་པོ་བཀའ་སྒྲུབ་རེད། नहीं तो बाकी भाषण देने वाला अब ज्यादा हो गया। ད་ལྟ་བར་དུ་བ་ཤན་པག་པག་པག་བཤད་བཤད་གཉིས་ཀྱི་ཐང་ཆད་ལ་ཡ་བྱོས་ཨ། ཁྱོད་ཚོ་བ་ཤན་འདི་ ཁ་ཁྱད་ཆོས་རེད། སྙན་པ་ཆོས་རེད། བ་ཤན་སྤྲད་མཁན་དུ་དེང་སང་ཝི་ཅེཊ་དེ་ཚོ་ཁ་བདེ་པོ་དཔེ་དང་དཀོན་མཆོག་གསུམ། དུས་གསུམ་བདེ་ལེགས་འགྲོ། ཝི་ཅེཊ་ནང་ལ་ཡ་སྐད་ཆ་བཤད་བཤད་གཉིས་ཀྱི། ཨ་ནི་དཔེ་དཀོན་མཆོག་གསུམ། ཡ་ཡུ་ཁ་ཁྱད་པ་དེ་འདྲ་འདུག་འདི་དགོས་ཡ་མི་འདུག Be practical, be reality, be yourself. That's my advice, okay? འོ་འདི་ལ་ཡ་ང་ནི་ང་རང་ཐོག་ལ་ཡིན་ན་ད་མ་བི་བཤད་མཁན་ད་འདོད་ནས་རྐུབ་སྟོན་འགྲོ་གི་ཡོད། ཀྱང་མི་ཡི་སྐད་ཆ་དྲིས་ན། བརྒྱ་ཆ་100་ནང་101་བདེན་པ་བཤད་འགྲོ་གི་ཡོད། བདེན་པ་བཤད་ཡ་ལ་ཉག་སེ་མེད་ད། འཛམ་བུ་གླིང་འདྲ་ས་ནས་ང་ལ་ཉག་སེ་མེད། བདེན་པ་བཤད་ཡ་ལ་སྤྱི་པའི་དོན་དག་ལ་བདེན་པ་བཤད་ཡ་ལ། I'm happy for that, okay, guys? ཡ་ཡ། ཨ་ནི་གཟིམ་འཇག་གནང་དགོས། ད་ནང་ལ་སླེབས། གྲོང་པ་ཡ་ཡི་ཡག་པོ་རྒྱག་ཡ་ལ་ད་དེ་ངའི་གྲོང་པ་ལ། Hello. Hey, go, go, go. ཨ་མ་ཞེ་ན་ལ་ཞི་མི་འདྲ་བོ་ཞིག་འདི་ད། ཨོ་འདི་ལ་ཡིན། ཨ་ནི་ཚང་མ་ལོ། ཨ་ནི་མཇལ་ཡོང་། ཨ་ནི་གཟིམ་འཇག་གནང་དགོས། ཨ་ནི་བཀྲ་ཤིས་བདེ་ལེགས།